ང་དང་འདྲ་པོ་འདྲ་པོ་རེད་ཤག་ལབ། ཁོར་ཐུག་དྲ་ཐོག་སྒང་ནས་ཕར་ཚུར་འབྲེལ་བ་ཞིག་བཙུགས་གནང་དང་། ཨ་ནི་ལམ་སང་རོགས་པ་དེ་ངོ་ཤེས་འདྲ་ཞིག་འདུག་ཨ། ང་ལ་ཕྱི་རྒྱལ་མི་མང་པོ་ཞིག་འོ་འདུག་སོང་བྱས་ངོ་ཤེས་ཀྱི་རེད། འདྲའི་ཐོག་ལ་དངོས་གནས་གྲོང་ཁྱེར་ཆེན་པོ་ཞིག་ནས་རང་སྟབས་བདེ་པོ་གྱུར་འདུག་རོགས་པ་གང་ཅིའི་ཐོག་ནས་འདྲ་ངོ་ཤེས་དང་ཡ། དེ་ནས་དང་ཐོག་ག་རེ་བྱེད་ཡ་དགའ་པོ་ཡོད་ཟེར་ན་ང་ལུས་སྦྱོང་བྱེད་ཡ་རོགས་རེད་པ། གཟུགས་པོ་སྦྱོང་བརྡར་བྱེད་ཡ་ལ་དགའ་པོ་རེ་ཞིག་ཡོད། སྤྱིར་བཏང་གཟའ་འཁོར་གཅིག་ལ་ཐེངས་མ་བཞི་ཙམ་འགྲོ་གི་ཡོད། བཞི་ནས་ལྔ་བར་དུ། ཨ་ནི་སོ་སོ་ནམ་རྒྱུན་ད་ལྟ་ང་སློབ་གྲྭ་མ་རེད་པས། ཞིབ་འཇུག་སློབ་མ་བྱས། ནམ་རྒྱུན་སློབ་ཚན་ལས་འདྲ་མང་པོ་རེད་ཤག་ད་རྩོམ་དང་འདྲ་བྲིས་ཡོད་རེད་པ། འོ་འདྲ་རེ་བྱས་བྱས། ད་འདིའི་ཐོག་ལ་དགའ་ཞེན་ཞེ་པོ་ཅིག་ཡོད་པས་ཟེར་ན་མེད་དེ། ཡིན་ནའི་ལས་ད་ཁྲིད་ཁྲིད་ཕར་བྱས་ཤག་འོ་འདྲ་བྱས། ད་དགའ་ཞེན་རང་ལབ་ན་ཨ་ནི་འདི་རེད་པ། ཨིན་ཇི་སྦྱང་ཡག་དང་། ད་དུང་སློབ་དེབ་རེ་ཞིག་ཀློག་ཡག་འོ་འདྲ། ཨ་ནི་ད་དུང་རོགས་པ་སྒྲིག་ཡག་དགའ་པོ་རེ་ཞིག་ང་འདི་རེད། ཁོ་རང་ཚོ་ང་འདྲ། ད་མི་གཤིས་ཀ་གཤིས་ཀ་འགྲིག་མ་རེད་པ། ངའི་གཤིས་ཀ་འདི་རེད། ཕྱི་ལོགས་ལ་འགྲོ་ཡག་དགའ་པོ་དང་མི་གསར་པ་འདྲ་ཐུག་ཡག་དགའ་པོ་འདི་རེད། ཡང་དམིགས་བསལ་ཡང་སོ་སོ་ནང་ལ་མི་གཅིག་ཁ་སང་བསྡད་རྗེས་སོ་སོ་ཕན་པའི་དོན་དག་འདྲ་མེད་པས་འདྲ་བྱས་བསྡད་ཡག་དགའ་པོ་རེད་པ། ང་འདུག་སེ་རེད། ད་མི་ཚེ་ཚང་གཤིས་ཀ་འགྲིག་མ་རེད་པ། ང་ད་དུང་ཆུང་ཆུང་ནས་བྱས་ད་པ་ཕ་དང་མཉམ་དུ་པ་ཕས་འདྲ་རོགས་པ་དང་འདྲ་ཐུག་བྱེད་དུས་ང་རྐྱང་ཁྲིད་འགྲོ་གི་མ་རེད་པས། འོ་འདུག་སེ་བྱས་ཙང་ང་སོ་སོ་ལས་འདྲ་རོགས་པ་འདྲ་འདྲ་མི་འདྲ་ཐུག་མི་འདྲ་མི་འདྲ་ངོ་ཤེས་དང་འདྲ་བྱས་དགའ་པོ་ཡོད། ཁྱེད་རང་ཚོ་བལྟས་ན་ངའི་གཤིས་ཀ་རེད་འདྲ་རེད་མ་རེད་འདུག་གས། རང་བོད་ག་ནས་རེད་ཟེར། ང་འཕན་པོ་ནས་རེད། འོ་ན་ཚོ་འཕན་པོ་རིག་པའི་འབྱུང་གནས། ཨ་ཅག་མངའ་རིས་ཀྱི་བུ་མོ་ཆ་ཚང་ལོ་རང་ཟེར་ནས་འདྲ་རེད་པས་ཟེར། གང་ཞིག་འདྲ་ཡིན་ཧ་གོ་མ་སོང་ཨ། ཁྱེད་རང་ཚོ་རྗེས་མ་ལོ་ང་འདྲ་བསམ་བྱུང་། སློབ་དེབ་འདྲ་མཉམ་སྤྱོད་བྱུང་མིན་འགྲོ་བསམ་བྱུང་། གཅིག་བྱས་ན་ཟླ་བ་གཅིག་ལ་སློབ་དེབ་གཅིག་འདྲ་མཉམ་སྤྱོད་བྱས། ང་ཚོ་མཉམ་དུ་སློབ་དེབ་ཀྱི་ནང་དོན་གཅིག་གཏན་འཁེལ་བ་བཟོས། ཨ་ནི་ཟླ་བ་འདི་ནང་ལ་ང་ཚོ་མཉམ་དུ་སློབ་དེབ་འདི་ཀློག་ཡག་ཡིན་ད་ལབ། ཨ་ནི་ཟླ་བ་གཅིག་གི་རྗེས་ལ་ང་ཚོ་མཉམ་སྤྱོད་བྱེད་རེད་པ། ཐད་གཏོང་ཐོག་ནས་མི་ཆ་ཚང་ལོ་མཉམ་སྤྱོད་བྱས། ཨོ་རང་སློབ་དེབ་འདི་ཀློག་རྗེས་མྱོང་ཚོར་ག་འདྲ་བྱུང་། ང་སློབ་དེབ་འདི་ཀློག་རྗེས་མྱོང་ཚོར་ག་འདྲ་བྱུང་འདྲ་ཟེར་གྱི་མེད་པས། འོ་འདྲ་འདྲ་བསམ་བྱུང་། མ་མ་ནོ་ས་ཨ་མ་ཨ་མ་ནང་བསྡད་ཡོད་རེད་པ། ཡིན་ནའི་ལས་ང་འདི་ག་རེ་མཚམས་མཚམས་པ་ཕ་དང་འདྲ་ཕྱི་ལོགས་འགྲོ་གི་མཉམ་དུ་འགྲོ་མེད་པས། འོ་འདུག་ངའི་ཕ་མ་ལས་ཡག་པོ་ཞིག་འཇོག་རོགས་གནང་ཚོ། དངོས་གནས་མཉམ་ཁྱེད་རང་ཚོ་མཉམ་སྤྱོད་རེ་བྱེད་ག་བྱས་ན་ཕ་མ་དངོས་གནས་དཔེ་མི་སྲིད་ཀྱི་ཡག་པོ་ཡོད་རེད། སེམས་ངའི་གཤིས་ཀ་ལས་འདྲ་ཅིག་མ་རེད། ད་ཕ་མས་ངའི་གང་ཅིའི་ཐོག་ནས་བརྩི་བཀུར་ཞེ་པོ་ཅིག་རེད། དགའ་ཞེན་ལས་ཡིན་ནའི་བརྩི་བཀུར་ཅིག་རེད། ངའི་གདམ་ཕྱོགས་གདམ་ཁ་འདྲ་ལས་བརྩི་བཀུར་ཅིག་རེད། ངའི་གཤིས་ཀ་ལས་བརྩི་བཀུར་ཅིག་རེད། ད་དཔེ་ཆ་བཞག་ན་ངའི་གཤིས་ཀ་ཁོ་རེ་འདི་རེད་པ། ཕར་ཕྱི་ལོགས་ལ་ཕྱིན་འདུག་ངོ་ཤེས་དང་སྒོ་གྲུང་པོ་རེ་བྱས་འདྲ་ཚ་པོ་རེ་ཞིག་ར། ཨ་ནི་ང་འདི་ཅིག་མ་རེད། ནང་ལ་རྐྱང་བསྡད་འདྲ་ཟེར་རང་སོ་སོ་འདི་སྦུག་སུ་དོག་པོ་བྱས་བྱས་རང་ཉལ་ཁང་ནང་རྐྱང་བསྡད་འདྲ་ལུག་མ། ད་དཔེ་ཆ་བཞག་ན་ངའི་འོ་མ་འདྲ་ཚ་བ་རེད། ཕར་སོ་སོ་མི་གཅིག་ཁ་སང་བརྩི་བཀུར་བསྡད་བསྡད་ཡ་ནང་ལ་བསྡད་སོ་སོ་སློབ་སྦྱོང་ར་བྱས་འདྲ་བསྡད་ཡ་དགའ་པོ་ཆོག་ར། ཨ་ཕྱི་ལོགས་ལ་རོགས་པ་འདྲི་ག་རྒྱུག་འདྲ་ཕྱི་ལོགས་ལ་རྒྱུག་རྒྱུག་ཨུ་ཚུགས་རྒྱག་གི་མ་རེད། བྱས་ཙང་ཕ་མས་དངོས་གནས་ད་ལྟ་བར་དུ་བརྩེ་བ་ཞེ་པོ་བྱས་ཡོད་རེད། ད་དུང་ང་འདྲས་མི་སུ་སྤུ་གུ་ལྟོས་དང་རང་ཡག་པོ་མི་འདུག་ཟེར་འདྲ་ཅེས་ལབ་གི་མ་རེད། ལབ་ནའི་ལ་ཉུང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 ་རེད། ང་ཡིད་ཆེས་ལས་ཚད་མེད་ཅིག་རེད་ལ་བརྩེ་བ་ལས་ཚད་མེད་ཚད་མེད་ཅིག་རེད། དངོས་གནས་བྱས་ན་ཕ་མ་དང་སྤུ་གུ་ཕར་ཚུར་བརྩེ་བ་མཉམ་ཕར་ཚུར་རེད་པ། ད་བོད་ཀྱི་དངོས་གནས་ཁྱིམ་བདག་མང་པོ་ཅིག་གིས་འོ་སྤུ་གུས་ཕ་མ་བརྩེ་བ་བྱེད་དགོས་རེད་ལབ། ཕ་མ་ཁ་ཤས་ཀྱིས་ཡང་སྤུ་གུ་བརྩེ་བ་བྱེད་མི་འདུག་ཨ། འདི་འདུག་སེ་ངས་ད་ང་རང་སོ་སོ་སྤུ་གུ་ཡིན་ཙང་ངས་འདུག་སེ་ཁྱེད་རང་ཚོ་ཕ་མ་དེ་གས་སྡུག་པོ་རེད་ལབ་ན་ཁ་ཤས་ཤིག་ཉན་སྙིང་འདོད་ཀྱི་མ་རེད། དེ་ཡིན་ནའི་ལས་ད་ལྟའི་སྤྱི་ཚོགས་ནང་ལོགས་ལ་དངོས་གནས་ལྷག་པར་དུ་བོད་ཀྱི་སྤྱི་ཚོགས་ནང་ལོགས་ལ་ཕ་མས་ཨོ་ཀྱེ་ང་ཁྱེད་རའི་པ་ཕ་ཡིན་ད་ང་ཁྱེད་རའི་ཨ་མ་ཡིན་ད་ལབ། ཨ་ནི་མི་སྤུ་གུའི་ཁ་དེ་ད་འདྲ་བཀག་བཞག་མཁན་ཞིག་མེད་པས་འདྲ་ཡག་པོ་མི་འདུག་བསམ་བསམ་རེ་ཞུ་འདུག་བརྩི་འཇོག་དེ་ཕར་ཚུར་རེད་པ། ཕ་མས་ཕར་尊敬བྱེད་དགོས་རེད་པ། 尊敬 尊重། དེ་ནས་སྤུ་གུས་ཚུར 尊敬། ཨ་ཅག་ངའི་གཤིས་ཀ་འདྲ་བོ་གྱུར་འདུག་ངའི་གཤིས་ཀ་ལས་འོ་འདྲ་ཡིན་ས་རེད་པ་རེད་པ། ང་ད་དུང་ཅ་ལག་གསར་པ་འདྲ་ལ་ཚོད་ལྟ་བྱ་དགའ་པོ་གྱུར་ཡོད། ཁྱེད་རང་ཚོས་མཚམས་མཚམས་ད་ང་དང་མཉམ་དུ་འགྲོ་ཡ་རག་ན་ང་འདྲའི་དོན་དག་མང་པོ་ཞིག་ཚོད་ལྟ་བྱ་དགའ་པོ་གྱུར་ཡོད། ལུས་རྩལ་དང་ཆ་བཞག་ནས་ལས་རྐྱལ་རྒྱབ་ཡ་དང་སྤོ་ལོ་རྒྱབ་ཡ་དང་གང་ཅིའི་ཐོག་ནས་གཞས་འཁྲབ་ཡ་དང་གང་ཅིའི་ཐོག་ནས་འདྲ། བྱས་ཙང་ང་ག་པར་ཕྱིན་ནའི་ལས་ཅིག་བྱེད་བྱེད་རེ་ཅིག་ཤེས་ཀྱི་བསམ་བསམ་རེ་བྱོས་རེ་ཡིན་ནའི་ལས་འདི་མི་ཞིབ་ཅིག་ཞིབ་ཅིག་ཤེས་ཀྱི་མ་རེད་པ། མི་གཅིག་ཁ་སང་ཕྱི་ལོགས་ལ་ཡོད་པ་ས་ཉལ་ཁང་འོག་ལ་ཡོད། ཉལ་ཁང་འོག་ལ། རང་ནང་ལ་སྤུ་གུ་ཟེར་བ་རེད་ས་ང་དང་ངའི་འདི་འདི། ཞིག་མི་འདུག་ག་ས་ཁ་ཆ་བྱེད་ཡོད་རེད་ནི། བུ་མོ་ཅིག་ཡིན་ཙང་བློ་ཁོག་ཆུང་མདོག་ཁ་པོ་ཞིག་འདུག་བསམ་འདུག་ཁོང་བུ་ལ་ཡིན་ན་རང་སྐད་ཆ་འདྲ་དྲིས་མ་རེད། ཞིག་འདུག་ག་ཡ་བསམ་འདྲ། ཞིག་མི་འདུག་ག་ཡ་བསམ་འདྲ། བོང་ཀུ་སོ་གི་མི་འདུག་ག་ཡ་བསམ། མི་འདུག་མི་འདུག་བོང་ཀུ་ད་ལྟ་མི་འདུག་ཨི་ཏན་ཏན་པ་ཨ་སི་རྐང་པའི་མཐིལ་དེ་གཅིག་རྒྱབ་འདྲ་ད་ལྟ་འདུག་ཨ་ཟ་ཉེ་རེ་བྱས་ཆུ། སློབ་དེབ་ཀློག་ན་གལ་ཆེ་ཤོས་དེ་ག་རེ་ཤེས་མི་ཆོག་ལ་བས་སམ། ངས་ཅི་ཀློག་པས། རང་སློབ་དེབ་ཀློག་དུས་མེད་པས། སློབ་དེབ་ཀློག་དུས་མེད་པས། ང་དེའི་རྩ་ནས་གཅིག་ཤེས་པ་བྱེད་དགོས་ཡོད་པ་དང་ང་དེ་ནས་ལྟོས་ཨ་གཅིག་ཧ་གོ་བ་བྱེད་དགོས་ཡོད་བསམ་བསམ་གི་བསམ་བློ་དེ་འཁྱེར་རྒྱུ་ཁོ་རང་མ་རེད། ག་རེ་ཟེར་ན་སློབ་དེབ་ཟེར་ན་སློབ་དེབ་རེད། སློབ་དེབ་ནང་ལོགས་ཀྱི་100%འགྲིག་པ་དང་ཡང་དག་པ་ཅིག་མེད་ཡོད་མ་རེད། རང་སོ་སོའི་བསམ་བློ་དེ་འཁྱེར་བྱས་སློབ་དེབ་ཀློག་རེད་མི་ཤེས། ཁོས་ག་རེ་ཟེར་འདུག་ཨེ་ད་ངས་ཆ་ཚང་ཀླད་པའི་ནང་བླུག་དགོས་འདྲ་བསམ་ན་རང་སློབ་སྦྱོང་དེ་ཆོག་མ་རེད། སློབ་དེབ་དེ་ཆོག་མ་རེད། སློབ་དེབ་ག་རེ་ཞིག་ཀློག་ནས་ར་རང་སོ་སོའི་བསམ་པ་དེ་འཁྱེར་ཨ་ནི་ལྟ་དགོས་རེད་དངོས་གནས། ག་རེ་ཟེར་ན་སློབ་དེབ་བྲིས་མཁན་ལས་རེད་མི་རེད། མི་ནག་ཅིག་ཡིན་པའི་ཞིག་གོ་མོ་རང་གི་ལྟ་བ་མཚམས་མཚམས་ཁ་ཤས་ཅིག་ཐལ་དྲགས་ཐག་ཆོད་པ་ཁ་ཤས་ཅིག་ཡག་པོ་མེད་པ་འདྲ་ཡོད་རེད་པ། བྱས་ཙང་རང་སློབ་དེབ་ཀློག་ད་ག་འོ་ཡ་ད་དེ་རིང་དངོས་གནས་ད་ཤེས་པ་ཅིག་གོ་བསམ་འདྲ་ཀློག་ན་སྟོང་པ་རེད། ཨ་ཡང་སློབ་དེབ་རང་གིས་ཡང་གཞན་པ་ཞིག་ལྟ་དུས་ལྟ་བ་མི་འདྲ་པོ་དང་ལྟ་བ་ལྡོག་ཕྱོགས་ཡིན་པ་ཅིག་ན་རང་འཐོམ་གི་རེད་ད། ད་ཡོང་ཉིན་ག་རེ་རེད། བྱས་ཙང་སློབ་སྦྱོང་དང་འདྲ་སློབ་དེབ་དང་འདྲ་ལྟ་དུས་རང་སོ་སོའི་བསམ་བློ་དེ་གིས་སོ་སོའི་བསམ་བློ་དཀྲུག་ཡག་དེ་གལ་ཆེན་པོ་རེད། ཨ་ཅག་ཆ་ན་དར་སྐད་དང་འདྲ་བརྙན་ཐུང་ཐོག་ལ་འདུག་ག་མི་དེ་ང་སྡུག་ཅག་བྱས་ཞུ་ལ་རང་གིས་དེ་ཉན་པར་བ། ད་ཕ་ཕྱོགས་མི་སྡུག་ཅག་ཚབ་རྒྱུ་མིན་འགྲོ་བསམ་ཡང་ཕ་ཕྱོགས་མི་དེ་ཁོས་ཚུར་ང་ཉན་ལ་སྡུག་ཅག་བྱས་ཞུ་ལབ་ད་རང་གིས་འདྲ་བསམ་གི་ར། ད་ཡོང་ཉིན་དེ་ངས་སུ་སྡུག་ཅག་རེད་བསམ། བྱས་ཙང་ཉན་དུས་བཤད་མཁན་གྱིས་ཤེས་གི་ར་རང་ཉན་མཁན་གྱིས་ལས་བསམ་བློ་བཏང་རྗེས་ཉན་དགོས་རེད། ཁ་ཤས་ཆོག་མ་རེད། ཁ་ཤས་དངོས་གནས་འདི་ཡོད་རེད་པ། དངོས་གནས་རེད་པ། འདུག་སེ་རེད། ཨ་ར་ཕྱིན་ན་དངུལ་ག་ཚད་ཚད་འགྲོ་གི་རེད་ས། ད་མི་ཆ་ཚང་འགྲིག་མ་རེད་པ་འདི། ཡིན་ནའི་ལས་བལ་ཡུལ་ལ་བྱས་ན་རྦད་དེ་ལོགས་ཀ་རེད་ལ་ཏོག་ཙམ་གོང་ཆེ་བ་རེད། ཨོ་འདུག་སེ་རེད། ཁོ་ན་ཚོ་ད་དུང་དྲི་བ་ཡོད་པས། དུང་དྲི་བ་ཡོད་པས། དྲི་བ་མེད་ན་ཨ་ནི་ང་ཚོ་མཚམས་བཞག་དྲི་བ་ཡོད་ན་ཨ་ནི་ང་ཚོ་སྐད་བཤད་རེད་པ། ཨ་ཅག་རྗེས་མ་སློབ་གྲྭ་ཐོན་ན་རྒྱ་ནག་ལ་བསྡད་མཁན་ཡིན་པ་ཨ་ནི་བོད་ལ་ཕར་ལོག་མཁན་ཡིན་པ་ས། ད་བོད་ལོག་མི་འགྲོ་བསམ་གི་སྐད་གྲངས་ཆེ་བ་ར། ང་རང་སོ་སོ་ཡིན་ན་ལོ་13ནས་རྗེས་ད་རྒྱ་ནག་བསྡད་མ་རེད་པས། ད་དངོས་གནས་མཚམས་མཚམས་ཕ་མ་དྲན་མཁན་སེམས་འདྲ་ཅིག་ནང་ཟེར་ནས་ལས་ཕ་མ་དྲན་ཡག་སྡུག་ཤོས་ཤག་ལྷག་པར་དུ་གུང་སེང་དང་འབྲེལ་ལ་ཟླ་བ་གཅིག་ཙམ་ཞིག་ཕ་མ་དང་མཉམ་དུ་བསྡད། ཨ་ནི་ཡང་རྒྱ་ནག་ལོག་དུས་སྐྱིད་པོ་ཅང་མི་འདུག་སྣང་བ་སྐྱིད་པོ་ཅང་མི་འདུག་ཕ་མའི་ཞོར་དངོས་གནས་ག་རེ་ཡིན་ནའི་ལས་སེམས་ཁྲལ་འདྲ་རྒྱག་གི་མེད་པའི་སེམས་ཁྲལ་ཞིག་དང་། ད་དཔེ་ཆ་བཞག་ན་རྒྱ་ནག་ལ་བསྡད་ཡོད་རེད་པ། དངོས་གནས་རང་ཞོགས་པ་མིག་ཡར་གདངས་ནས་ཅིག་མིག་བཙུམ་པ་བར་དུ་སོ་སོས་སོ་སོ་འགན་འཁུར་གི་མ་རེད་པས། ག་རེ་བྱས་ནའི་ལས། ཨ་ནི་ཕ་མ་དང་མཉམ་དུ་བསྡད་ན་མཚམས་མཚམས་འདྲ་བྱེད་ཀྱི་མ་རེད་པ། བློ་ཡི་བཞག་རྒྱུ་ཟེར་འདྲ་ཞིག་མེད་པས། འདྲ་བྱས་ཨ་ནི་ད་ལོ་ལོ་13ནས་ཀྱང་དངོས་གནས་ད་ཕ་མ་དང་མཉམ་དུ་ཁ་བྲལ་བའི་གཞུག་གུ་ནང་གི་དོན་དག་དངོས་གནས་དོན་དག་ཡག་པོ་ཡིན་ནའི་རེད། དོན་དག་སྡུག་པོ་ཡིན་ནའི་རེད། མཚམས་མཚམས་སོ་སོས་ཧ་གོ་མི་འདུག་ག་བརྗེད་བསྡད་མི་འདུག་ཧ་གོ་མི་འདུག་ག་ཨ་ནི་མཚམས་མཚམས་ཨ་ཡ་བསམ་བསམ་རེ་ཞིག་ཡིད་ཐང་ཆད་པའི་ཟེར་འདྲ་ད་སེམས་སྡུག་ཆད་པའི་ཟེར་འདྲ་ད་འདྲ་རེ་ཞིག་ཡིན། བྱས་ཙང་ཁ་བློ་མཐུན་ཁ་ཤས་ཀྱིས་ལས་དངོས་གནས་བོད་རིགས་ལ་སྐར་མ་མཐོ་པོ་འདྲ་སྤྲད་ཡ་ག་རེ་འདྲ་ཟེར་འདུག་ཨ། དངོས་གནས་བྱས་ན་འདི་སྤྲད་ཡ་འདི་དངོས་གནས་ངེས་པ་ཆེན་པོ་ཅིག་མ་རེད་པས། ང་ཚོ་སློབ་སྦྱོང་བྱེད་པ་དཀའ་ལས་ག་ཚོད་མི་འདུག་ད་ལོ་13ནས་བྱས་དངོས་གནས་རྒྱ་ནག་ལ་ཕྱིན། ཕ་མ་དང་ང་དང་དུས་ཚོད་རྒྱུན་རིང་ཤོས་ཅིག་ལ་ལོ་2ཕ་མ་ཐུག་མྱོང་མེད། བོད་ལ་ལོག་མྱོང་མེད། འོ་འདྲ་བྱས་དཀའ་ལས་ད་ག་རང་རྒྱབ་འདྲ་བྱས་ཨ་ནི་སྐར་མ་ཏོག་ཙམ་སྤྲད་པ་ག་རེ་རེད། ད་དུང་ང་ཚོས་སོ་སོའི་སྐད་ཡིག་གཉིས་པ་འདི་ཡིག་ཚད་གཏོང་གི་ཡོད་རེད་པ། ཡིན་མིན་ར་སློབ་གྲྭ་ལོ་རིམ་དྲུག་པ་ནས་དེ་ཕྱིན་གྱི་ཡོད་རེད་པས་སོ། ཨོ་རེད། ལོ་རིམ་དྲུག་པ་ནས་ཕྱིན་གྱི་ཡོད་རེད། ལོ་རིམ་དྲུག་པ་ནས་སུ་ཀྲོའུ་ཞའོ་ཞོན་ནས་ཕྱིན། ཨ་ནི་འོ་འདུག་སེ་རེད། ཀོང་མིང་མང་ར་ཨ་མ་ཁྱེད་རང་གིས་ང་སྐད་ཆ་དྲི་ཡག་ཅིག་ཡོད་རེད། ཁྱེད་རང་གིས་ང་མཐོང་འདུག་གས། ཨ་ནི་ག་འདྲས་ཁྱེད་རང་གིས་ཡི་གེ་ག་འདྲས་བསྐུར་ཡོད། ག་འདྲས་ཟེར་ན་ངས་ངོ་ཤེས་རྒྱུ་འདྲ་ཁོ་རང་ཚོའི་ཐད་གཏོང་དང་འདྲ་ཡག་པོ་ཞིག་ཉན་གི། ནས་ལས་ཁོ་རང་ཚོ་ཁ་ཤས་ཤིག་མཐོང་མི་འདུག་ག་བྱས་ཙང་ཁྱེད་རང་ག་འདྲས་རེད། ང་ཅིག་དྲི་སྙིང་འདོད་གི། བྱས་ཙང་ངས་ཁྱེད་རང་འདི་གི་ལན་ཆ་ཚང་ལོ་རྒྱབ་ཡག་ཏུ་འོ་འདུག་སེ་ཡིན། ཁྱེད་རང་ཅིག་བྱས་ན་སྙིང་རྗེ་ཡི་གེ་དང་འདྲ་བྲིས་དུས་ང་ཚོ་ལས་དཀའ་ལས་དེ་ཁག་མི་འགྲོ་བསམ་བསམ་རེད་བྱུང་། ད་ལྟ་ཞིབ་འཇུག་སློབ་མ་རེད་པས་སོ། འོ་འདུག་སེ་རེད། ལོ་རིམ་དྲུག་པ་ནས་ཕྱིན་པ་རེད། ང་ཚོའི་ཤན་ཞའོ་ཞོན་སུ་ཀྲོའུ་ཞའོ་ཞོན་ས་འོ་དེ་ནས་ཕྱིན་པ་རེད། ཨ་ ནི་དམའ་འབྲིང་ལབ་རེད་པ། ཞི་ཨན་ལ་ལོ་གསུམ། མཐོ་འབྲིང་ཐེན་ཅིན་ལ་ལོ་གསུམ། དེ་ནས་本科上海ལ་ལོ་བཞི། ད་ནི་ཞིབ་འཇུག་སློབ་མ་ལོ་རིམ་གཉིས་པ་དེ་རེད་པ། ད་རྒྱ་ནག་ལ་ཨོ་ཙི་བསྡད་ཡོད་རེད། ཨ་ནི། ཨ་ནི་ཁོ་རང་ཚོ་ཨ་ནི། 睡了，明天还要上班哦。好的，好的，好的。我的手机可以打开无障碍模式。འོ་ཡིན་པ་འདྲ། འོ་ཡིན་པ་འདྲ། ཡིན་པ་འདྲ། ཁྱེད་རང་གི་ཁ་པར་འདི་ཡིན་གྱི་རེད་ད། ཀུ་ཤུ་རྟགས་ཅན་གྱི་མིན་འགྲོ། ག་རེ་ཟེར་ན་ཁ་པར་ཁ་ཤས་ཤིག་འདྲ་ཡོང་མེད་པ་འདྲ། ལགས་སེ་ལགས་སེ། ཁྱེད་རང་གིས་ངའི་གདོང་མཐོང་མདོག་མཐོང་མདོག་སློབ་གྲྭ་ཐོན་པའི་རྩོམ་ལ་ཁྲི་ག་ཚད་འཕྲོག་རེད་ཟེར། ཁྲི་གསུམ། ཁྲི་གསུམ་འཕྲོག་རེད། ཟེར་རེ་འཐུང་གི་ཡོད་ན་ནི་རྦད་དེ་འཐུང་མེད་ན། ད་ང་ཐོག་པོ་ཐོན་ཤག་དེ་དང་ཚོ་གཅིག་གཉིས་གསུམ་བཞི། འོ་ཡ། རེད་པ་རེད་པ། ཀུ་ཤུ་རྟགས་ཅན་ཁ་པར་དང་ཁྱེད་རང་ཚོ་སྟབས་བདེ་ཤོས་ཡིན་པ་འདྲ། ང་ལས་འོང་འདྲ་རེ་ཤེས་ཉེ་རེ་བྱས་ཆུ། ལྷག་པར་དུ་ད་དུང་སྐུ་ཞབས་ལ་འདྲ་མེད་པའི་བོད་ཡིག་ཁ་སང་ཤེས་མགྱོགས་ལས་དེ་རེད། ཀུ་ཤུ་རྟགས་ཅན་ཁ་པར་དེ་སྟབས་བདེ་ཤོས་རེད། 我前天去攀岩，结果摔了个屁股，很冷的。ང་ལས་攀岩བྱེད་ག་འགྲོ་མི་འདུག་ང་ལས་བྱས་ཙང་攀岩བྱེད་ག་འགྲོ་མི་འདུག་སེམས་ཤུགས། 上海ལ་攀岩馆ཨོ་ཙོག་རེད། རང་攀岩ག་པར་ཆགས་ཕྱིན་པ། ཨ་ནི། 然后呢？ ཨོ་ང་ལས་གོ་ཆུ། ང་ལས་གོ་ཆུ། འོ་དེ། ད་དུང་འདི་བཙོང་མཁན་དེ་འདི་ཡིན་འདྲ། ཕན་པོ་མི་ཡིན་འདྲ། 攀岩馆། གསར་པ་རེད་འདིར་བ། ཟླ་བ་གསུམ་ཙམ་ཅིག་རྗེས་ལ་མི་འདུག་བཙུགས་མ་རེད་ཟེར་ས། མོ་རང་བཙོང་མཁན་འདི་དར་སྐད་ཁུར་འདུག་ངས་མཐོང་བྱུང་། ཨ་ཡ་དངོས་གནས་རློན་པ་ཚ་ལ་དོ་བ་གཟུགས་པོ་དོ་བ་ཇ་དེ་མགྱོགས་འདྲ་རེད། སྐྱིད་ཅེ་མི་འདུག་ཨོ་ཁེ་ཨོ་ཁེ། ག་འདྲ་རེད་ཤག་སྐྱིད་པོ་རེད་ཤག་ 晚上好，宝宝，早上。 ཨ་ནི་སེམས་ཅན་ནང་གོ་ས་ལེ་ས་ལེ་ཟེར། 晚安啦，哥哥哥，晚安啦，晚安，晚安。我个人认为需要很大的臂力。 འོ་ཡིན་གྱི་རེད། ཡིན་གྱི་རེད། དངོས་གནས་འདུག་བཟོ་དུས། ང་ཉི་མ་གཅིག་བཟོ་མྱོང་ཡོད། དོན་དུ་སེན་མོ་འདྲ་ད་ཟ་ཡག་ཁུར་མི་འདུག་མི་འདུག་ཨ། སེན་མོ་འདྲ་ཡིན་ན་ཨ་ནི་ཟིན་དུས་ཨེ་འདྲ་ཟིན་ཡོད་མ་རེད། ཨེ་འདྲ་ཟིན་གོ་ཁྱི་མེད་པས། ཨ་ནི་མཛུབ་གུའི་རྩེ་ད་དུ་ཨ་ཡོང་ནང་ནང་། ཨོ་ད་དུང་མཛུབ་གུའི་ཤུགས་ལས་ཨོ་སྐོར་རེད་བསམ་བྱུང་། མཛུབ་གུའི་ཤུགས་ལས་ཨོ་སྐོར་རེད། མཛུབ་གུའི་ཤུགས་དང་གཉིས་ཆ་རེད་པ། དབུས་གཙང་སྐད་དངོས་གནས་སྙན་པོ་འདུག་ས། ཐུགས་རྗེ་གནང་། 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 ང་ཚོ་དབུས་གཙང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 ་། ཛ་དབང་གི་比赛ག་དུས་རེད། ཁོང་ཚོ་དངོས་གནས་ང་ཚོ་ལྟ་མཁན་ཡིན། 直播ལ་དངུལ་ས་ཞིག་སྤྲད་འོང་རེད་བསམ་མ་རེད། Don't stay up late. May see you tomorrow. Bye. So, okay, bye, bye, bye. Good night, good night, good night. 宝宝，我这个真的不知道，因为我是上海对拉萨那群上来玩，是吧，是吧，是吧？星期六， 666里多呢，主播直播出个星期六了，是吧？666。很像李小丽噻，对。 དང་པོ་དང་པོ་དངོས་གནས་ད་མིང་ཆེན་སུ་འདྲ་པོ་འདུག་ལབ་ན། དང་པོ་དང་པོ་ངས་གོ་ཡག་གི་འདི་ཨམ་ཅོག་ནང་ལོགས་ཁ་འོ་དེ་རེད། 李小丽噻དེ་རེད། ད་རེས་ཤོར་ན་ཐེངས་གསུམ་པ་རེད་ས་རེད་པས། ཐེངས་མ་དང་། ན་ཨར་ཐ་ད་ཅིག་ཤོར། ད་མདོ་སུ་ད་ཤོར་བ་རེད། ཡ་ཧ་གོ་ཡག་ལ་འདིར་ད་ན་ཨར་ཐ་ད་ཅིག་ཤོར་སོང་ཨ། ཐེངས་མ་གཉིས་པ་མོ་རང་ཡག་ཅུན་ལེན་མི་སོང་ཨ། ད་མདོ་སུ་ད་ཤོར་བ་རེད་ནི། ཡང་ན་ན་ཨར་ཐ་ད་ཐེངས་མ་གཉིས་ཤོར་བ་རེད། 但要付费撒，我准备去咖啡厅蹭一下。咖啡厅བསྟན་ཡག་ཡོད་རེད་པས། 付费ཡིན་ན་ཁོང་ཚོས་བསྟན་གྱི་རེད་པས། ལྟད་མོ་ག་ནས་བསྟན་གྱི་རེད་པས། བསྟན་ན་ང་ལས་གྲོས་འདྲི་རོགས་པ་ཁ་ཤས་ཤིག་སྐད་རྒྱབ་བྱས་དངོས་གནས་ད་ཡིན་ནའི་འདྲ་བསྟན་ཡག་ཡོད་ན། ཅི་བྱས་ན་ང་བོད་རིགས་རོགས་པ་ཁ་ཤས་ཤིག་སྐད་རྒྱབ་བྱས་འདྲ་ལྟ་ག་འགྲོ་ཡིན། ག་རེ་ཟེར་ན་འདྲ་འདུག་བོད་རིགས་ཡང་ཚོགས་པ་ཚོགས་པ་བྱེད་ཡག་གི་འདྲ་མེད་པས། ཟ་ཁང་ཡིན་ནའི་འདྲ། 酒吧ཡིན་ནའི་འདྲ། འདྲ་འདུག上海了有几个，到时候约一下他们。还有个小孩啊，不过ཆུང་ཆུང་ཅིག་དང་ལས་ཤོག་རེད་ད་ཧོ་མ་སོང་། 走吧，吃完，吃完。སྐད་དྲང་བཤད་ན་ང་མོ་རང་ངོ་ཤེས་དུས་ད་དེ་རེད། མོ་རང་ད་ད་དུང་སྐད་གྲགས་ཚ་པོ་འདྲ་བ་མ་རེད། དེ་དུས་上海ལ་འདུག་ཨ། བོད་རིགས་སྤུ་གུ་རེད་འདུག་ཨ། ཨ་ནི་བོག་སིང་འདྲ་ཞིག་འདུག་ཨ། འདྲ་གྲོགས་མོ་བསྐུལ་མེད་པས། གྲོགས་མོ་བསྐུལ་བྱས་དེ་བོད་རིགས་འདྲ་ཆགས་འདྲ་ལ། དེ་དུས་ད་མོ་རང་ལ་ག་ཚོད་རེད། དེ་ཚོད་ད་འདྲ་ཧ་གོ་མ་སོང་། ང་ད་ཡོད་མ་རེད། དེ་དུས་ངས་གྲོགས་མོ་བསྐུལ་བྱས་འདྲ་ཞིག་འདུག་དེ་ད་ཟ་ཆང་བྱས་པ། དེ་རྗེས་ལ་ཅོག་གི་གཅིག་རྒྱབ་སོང་ནས་ནང་ནས་ཝང་ཧུང་རྒྱུག་བྱས་སོང་ད། སྐད་གྲགས་ཁུར་རྒྱུག་བྱས་སོང་། ཐོབ་རྒྱུག་འདུག་ས་འདུག་གས་འདུག་གས། 180ཙམ་ཞིག་ཡོད་མ་རེད་པས། ཐོབ་རྒྱུག་འདུག་ཨ་ན་ཨོ་སི་ཏོ། ད་ལུས་རྒྱུ་རེད་ན་ཞུ་ཧོ་ས། མོ་རང་ལྷ་ས་ཡོང་མྱོང་བ་རེད་བསམ་སོང་། 第二次ལ་ཡང་输给了那他那边的人，在我的天。ད་ད་རེས་ཤོག་ཐོག་ཁ་མི་འདུག་ངས་མོ་རང་གི་དེ་采访འདྲ་མཐོང་སོང་ཨ། མོ་རང་གི་འདྲ་ཟ་ད་རེས་དངོས་གནས་ང་ནམ་རྒྱུན་དང་བྱས་ན་ད་རེས་དངོས་གནས་གདེང་ཚོད་སོ་སོ་གདེང་ཚོད་དེ་ཤུགས་ཆེ་ཤོས་དེ་ཡིན་ས། ནམ་རྒྱུན་དང་བྱས་ན་状态ཡག་པོ་གྱོ་ཡོད། རྩེ་གྲོགས་པོ་ཡོད་ས། བྱས་ཙང་གཅིག་བྱས་ན་ངས་བྱས་ན་ད་རེས་ད་གཅིག་བྱས་ན་ཤོག་ཐོག་ཁ་མི་འདུག 董珠一起在咖啡馆啊，哦，董珠啊。ཨོ་ད་བློ་མཐུན་འདི་གའི་ཕྱིན་པ་ར། བློ་མཐུན་འདི་གའི་ཕྱིན་བྱས་ཕ་ཁ་ཁུ་སུམ་རེ་བྱས་བྱུང་། ང་ནི་ཁྱི་པ་ར་བྱས་བྱུང་། ཤེས་མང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 ་སོང་ཟིན། ཁོང་ཚོ་འོ་རོགས་པོ་རེད་ཤག་ས། འོ་རེད་ཤག་འོ་རེད་ཤག་ཁོང་ཚོ་འོ་རོགས་པོ་རེད་ཤག་མོ་རང་ག་རེ་འདི་ཤིན་ཅང་གི་གཞས་རེད་ཞིབ་ཅིག་བཏང་སོང་། ཁོང་ཚོ་ལུང་པ་གཅིག་ནས་མི་འགྲོ་ཡ་མ་ན་ད་ཧ་མ་སོང་། ངས་སང་ཉིན་ཟིག་ཁོང་ཚོ་ཕྱི་པོ་ཨོ་ཆགས་པ་དུས་ཚོད་ད་ཟིག་དང་བ་ནི་ངས་འདི་བསྟན་གོ། 就是那种我约的男孩子长得怎么样，因为有一些还可以，有一些就那样。嗨。 གཞན་མི་མང་པོ་མགྱོགས་ཡོད་དུས་བལྟས་ན་ཡང་ཡག་པོ་འདུག 我也不知道是对吧？对吧？应该是那个吧，རོགས་པ་རེད་ཤག་མིན་འགྲོ། 应该是 ལུང་པ་གཅིག་ནས་མིན་འགྲོ། ད་རོགས་པ་རེད་ཤག་ངོ་རེ་ཤེས་ཤག་ཏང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 ་། ད་ལྟ་སེར་པོ་དེ་བྱས་འདུག་ཨ། ས་སྐྲ་བཀྲུ་བཀྲུ་བཀྲུ་ཁོ་སེར་འགྲོ་གི་རེད་ས། དེ་རྒྱ་མི་དེ་དངོས་གནས་སེར་རེད་བྱས་ཕྱིན་ཡང་ཕྱིན་བྱས་འདུག་ད། དེ་ཤ་ཕར་ནག་མི་འདུག་ད། ད་ལྟ་སེར་འདུག་ཨ། མོ་རང་གི་སྐྲ་བཀྲུ་བཀྲུ་བཀྲུ་ཚོས་གཞི་སྙིང་རྗེ་རྗེ་འདུག་ད་ས་ཆ་ཅིག་ང་། སུ་བ་ཀྲུ་ཅུ་ཧྲེ་ས། སུ་བ་སི་འདི་རེད་པས། ཤིན་ཅང་ཕྲུ་གུ་འདི་རེད་པས། དེ་དུང་ཀྲུ་རོགས་པ་འདི་རེད་པས། སུ་བ། རྫིག་པོ་རང་འདུག་ཕྱི་རྒྱལ་ཕྲུ་གུ་འདྲ་ཞིག་འདུག་མིག་ད་དུང་སྙིང་རྗེ་པོ་རེ་ཞིག་མི་འདུག་ཨ། 对对对，གུས་ཞབས་བྱས་ན་འོ་རེད་ས་ཕྲུ་གུ་དེ་ཨེ། དེ་སུ་བ་ས་དེ་ཨེ། ཧ་གོ་རུ་ཁོང་མོའི་གུས་ཞབས་ཨོ་སི་འདུག་ཨ། ཕ་གིའི་གཟུགས་པོའི་ལྗིད་ཚད་ཞིག་ལྟ་ཡག་ཞིག་འདུག་ངས་ཤིག་བལྟས་ག་ངས་ཤིག་བལྟས་ག་གཟུགས་པོའི་ལྗིད་ཚད་ག་ཚད་ཟེར་ན། ང་དངོས་གནས་ཨོ་སི་ཀ་མེད། དུ་བསྡད་ཤག་ཁོང་ཚོ་ཆ་ཚང་ལ་གུས་ཞབས་ཞུ་ཞུ་འདུག་ས་ཨ་ལ་མི། 56 57རེད་ཤག་དངོས་གནས་ད་སྐམ་ཤག 56 57རེད་ཤག་ཁོང་ཚོ། 56དང་ཕྱེད་ཀ་ཙམ་ཞིག་ད་ནི་བུ་དོ་སྐམ་པོ་འདྲ་ཞིག་ཉུང་ལ་ཡོད་ཀྱི་མ་རེད། 56དང་ཕྱེད་ཀ་ང་ཕ་གིའི་ཧྲང་ཚ་ལ་ལོག་དུས་ད་ང་བརྒྱ་དང་ག་ཚོད་རེད་ད། 168ལས་ཉུང་ཡོད་ནི། 140ལས་འགྲོ་བྱེད་ཅིག་ནི་68ད་ལས་ཉུང་ཡོད། ད་ད་ལྟ་40སྐམ་བཞག་སྐམ་སྐམ་སྐམ་འགྲོ་གི་འདྲ། 168 12ས། རེད་རེད་རེད། འོ་འདྲ་རེད་ཞིག་རེད། འོ་འདྲ་རེད་ཞིག་རེད། 10681 འོ་འདྲ་རེད་ཞིག་རེད་ཤག་གོང་ཁོག་གདོང་ནས་དེ་རེད་ད། 68ད་ལས་ཉུང་ཡོད་ནི། 真好笑 འོ་ད་ང་ད་དུང་འདི་ག་རེ་འོང་ནས་སྐྱིད་དེ་ལྟོ་བཅད་མ་ཟས་བྱས་ཨེ་འདྲ་ཉུང་ཉུང་རེད། ལྟོ་ཟ་ཡ་ཟས་ཡིན་ནའི་ལས་ད་སྣུམ་དང་ཨེ་འདྲ་ཉུང་རུ་བཏང་མ་རེད་པས། སྣུམ་དང་ཨེ་འདྲ་ཉུང་རུ་བཏང་ཨ་ནི་སྔོན་སྐྱོ་དང་ཨེ་འདྲ་ཞེ་དྲག་མ་ཟས་བྱས། ནི་སྦྱོང་བརྡར་ཞིག་དང་འོང་ནས་གདོང་དང་རྦད་དེ་ཡ་རྦད་དེ་བཅིངས་འགྲོལ་ལོག་རྦད་ཨེ་འདྲ་རུ་བྱས་ཡོང་གི། 160 144也挺好的呀。 144都不算胖龙嘞。不过普及114能干不久都是啊，这个144一点都不胖。那བུ་མོ་ཟེར་དུས་ནས་སོ་སོ་སོ་རྒྱགས་པ་འདུག་སེ་མི་ལོ་ཨ། མི་འདུག་ཨ་རྒྱགས་པ་ཅེ། ཡ་འདུག་སེ་ལྟ་དུས། ད་དུང་བུ་མོ་དང་འདྲ་མེད་པའི་གྲོད་ཁོག་ཏོག་ཙམ་ཆེན་པོ་ཡོད་པ་དང་སྐེ་མགྱོགས་མགྱོགས་དང་སྤུ་གུ་ཁ་ཤས་ཀྱི་འདི་སྐེ་ག་རེ་མགྱོགས་ཡོད་རེད། བུ་མོ་གྲོད་ཁོག་འདི་གར་མང་པོ་བྱ་ག་རེ་ཟེར་ན་子宫ཟེར་ཞིག་མེད་པས་འདི་སྲུང་སྐྱོབ་བྱ་རེད། ང་ལས་རེད། ང་ལས་གྲོགས་དང་འདུག་སེ་ད་རེད། 对对对，ས་རང་བུ་མར་བས། ཨ་ནི་འདྲ་རེད་ཤག་ཁོ་ན་ཚོ། ཨ་ནི་ང་ཚོ་སང་ཉིན་ཉི་མའི་ཁོང་ཐད་གཏོང་ཅིག་བྱས། སང་ཉིན་ཆུ་ཚོད་ད་ག་ཚོད་གི་དུས་ངས་བསྟན་ཁོང་ནས་就是我约会的那些男孩子的长相吧，我给你们看，因为我都有照片。ག་རེ་ཟེར་ན་འདི་ནས་ངོ་ཤེས་མེད་པས། དཔང་པོ་ས་འདི་ནས་ངོ་ཤེས་མེད་པས། བྱས་ཙང་ངེད་ལ་ཕར་ཚུར་པར་མཐོང་གི་རེད། འདི་ནས་ཕར་ཚུར་འབྲེལ་བ་བྱེད་མེད་པས། བྱས་ཙང་ངས་སང་ཉིན་ཆུ་ཚོད་12དང་ཕྱེད་ཀ་ཙམ་དུ་བ་ཁྱེད་རང་ཚོ་པར་དང་དེ་གས་བསྟན། ཨ་ནི་མི་རི་ཀ་དང་དེ་གས་ཆ་ཚང་ལོ། ནག་པོ་དང་ཆ་ཚང་ལོ། ངས་མི་མང་པོ་གི་དུས་བསྟན་པ་རེད་བ། ཨ་ནི་ཁོང་ཚོ་དང་འགྲོ་གི་མེད་པས། ཨ་མ་ཝེ། ས་ཞིག་ནས་ལས་ད་ང་ཚོ་都是粉丝，都是能共，给你们看。ཨ་ཅག་ཆེད་ལས་ག་རེ་ཟེར། 管理类的。而且我都没有那个，我都没有谈过恋爱，我都是，就是还是小孩子，就是 date 情没 date 些拿钱那些，所以这一点都没有什么。好噻，玩玩玩玩玩。པར་ངས་ཡག་པོ་ཞིག་ཉར་བསྡད་ཤག་我今天遇到了两个俄罗斯三个人，我靠，其中，哦，དངོས་གནས་ཨུ་རུ་སུ་དུ་བ་མི་དེ་ཚོ་ཨ་མ་དངོས་གནས་ཆེན་པོ་གྱུར། ད་ནི་ཁོང་དཀར་རྐྱང་དཀར་རྐྱང་རེད། དཀར་རིལ་འདྲ། དཀར་པོ་རྒྱབ་ཕྱོགས་རེད། ད་ང་ཨ་རི་ཟླ་བ་གསུམ་བསྡད་མ་རེད། ང་ད་དཔེ་ནག་རི་ནག་རི་བྱས་འདུག་དངོས་གནས་ནག་རི་ནག་རི་བྱས་ཤག་ཁ་ཤས་ཀྱིས་ད་ང་མི་རིགས་ནག་པོ་དང་མི་རིགས་དཀར་པོ་འདྲེས་མགྱོགས་འདྲ་མེད་པས། ད་ག་འདྲ་རང་པ་ཕ་ནག་རི་ཡིན་པ་ཨ་མ་ནག་རི་ཡིན་པ་ཟེར་འདྲ་དྲི་གི་འདུག་ཨ་ནི་འདི་ཨུ་ཁུ་ལན་གྱི་འདི་ཅི་མེད་པས། ཕྱི་རྒྱལ་བུ་མོ་ཨ་མ་ཝེ་དོན་དོ་དཀར་རྐྱང་རེད། འདྲ་ཁྲག་མེད་མགྱོགས་དཀར་ཞིག་མེད་པས། འདྲ་ཁོང་ཚོའི་རྒྱལ་ཁབ་སྐོར་འདི་མ་རེད་པས། ཉི་མ་ཞེ་དྲག་མེད་པས། གངས་རྐྱང་བབས་འདི་བསྡད་མེད་པས། དཀར་རྐྱང་རེད། ཨ་རིའི་མི་ལས་དཀར་པོ་འདུག་ཨ་ནི་ཁོང་ལས་འོང་ཙི་ནོ་པོ་བྱས། ཨ་སྐྲ་ཁོང་ཚོ་ནག་པོ་རེད་འདུག་ཨ་སྐྲ་སྤྱིར་བཏང་འོ་འདྲ་འདྲ་པོ་རེད་འདུག་ཨ། རེད་བྱས། ངས་འོ་སང་ཉིན་ཨུ་རུ་སུའི་བུ་མོ་དེའི་པར་ལ་བསྟན་གོ་ཨུ་རུ་སུ་ཟག་ས་དེ་ཨུ་ཁ་ལན་བུ་མོ་དེ་ལས་པར་དེ་བསྟན་གོ་འོ་འོ་白粉色 འོ་འོ་白粉色 ས་ ཟིང་གི་རེད། བྱས་ཙང་ཁོང་ཚོ་ཕར་ཚུར་མི་དང་མི་ཕར་ཚུར་ད་ག་འདྲས་སོང་རེད་ཟེར་ན། ཁོང་ཚོས་ནག་རིལ་མི་རིགས་ནག་པོ་འདི་ལབ་ཀྱི་རེད་པ། སྐད་ཆ་སྡུག་པོ་ཚིག་འདི་ལབ་ཀྱི་རེད་པ། ནག་རིལ་གྱི་དེ་མཐོང་ཆུང་བྱས་ཚིག་འདི་ལབ་ཀྱི་རེད། ཨ་ནི་ང་ཚོས་ད་མི་རིགས་ནག་པོ་ཁོང་ཚོ་མཐོང་ཆུང་བྱས་ཚིག་ག་རེ་ལབ་ཀྱི་རེད་ཟེར་ན་ཕག་པ་ཟེར་རེད། ག་རེ་ཟེར་ན་ཁོང་ཚོའི་ཤ་བཙོང་ནས་ཕག་པའི་ཤ་ད་ཆ་གཅིག་ཡང་རེད། ཟིང་གི་དང་དཀར་པོ་ཀྲིག་ཀྲིག་ཞིག་མེད་པས། འོ་དེ་རེད། བྱས་ཙང་མི་རིགས་དཀར་པོ་དང་རང་བཙན་ཤོར་བྱས་རང་ཕག་པ་རེད་ལབ་ན་རླུང་བྱས་ན་ལབ་ཀྱི་རེད་ཁོང་ཚོས། ག་རེ་ཟེར་ན་ཁོང་ཚོའི་མི་རིགས་ཁོ་རང་རྒྱ་རིགས་ཡོད་པ་ད་ཆ་རེད། ཨ་ལོ། མོ་རང་གི་ཨ་ཅག་འོ་དེ་ཕྱི་རྒྱལ་མི་རེད་ཞེས་འབོད་ད། ཧུ་ཁ་ལ་རེད་ཞེས་འབོད། རྐང་པ་རིང་པོ་དེ་པ། 比我最好看蓝色。哇哦。ནས་ངས་དེ་ག་རེ་ཟ། ངས་དེ་སི་ནས་ལེན་ཡོད། དེ་ག་རེ་དེ་ཝུ་ཁ་ལན་ཕོ་མོ་དེ་མོ་རང་མིག་རིལ་དཀར་པོ་རེད་པས། མོ་རང་མིག་རིལ་དཀར་པོ་མ་མོ་རང་ནང་ལོགས་ཕར་དེ་དུས་ཞེད་སྣང་སོགས་རེད་ཤོར་ད། 太阳大，太阳大，太阳大。སྐད་དུ་མདོ་ལོག་པས་ང་ཨ་རེ་དུས་དུས་ངའི་སྤུ་དང་དཀར་པོ་བྱེད་ཡོང་གི་ཨ་ནི་ག་རེ་དེ། 真的就是变异བྱས་པས་ཟིན་འདྲ་ཅིག་ད་ད་ནི་སྤུ་འདིར་བ་དེ་ང་ཚོ་བོད་རིགས་མིའི་སྤུ་ནག་པོ་འདིར་བ། དེ་གའི་ཨ་རེ་ཕྱིན་ད་དངོས་གནས་ཕྱི་རྒྱལ་མི་ནི་ཞིག་སྤུ་དཀར་པོ་རེ་བྱེད་ཡོང་གི་ང་དུས་དུས་ཧང་རེ་སང་ཅུ་འདྲ་སྟེབས་དང་། 白毛འདྲ་ཤ། 怎么回事？ མེད་འགྲོ་མེད་འགྲོ། ད་སྐྲ་རིང་པོ་རྒྱོ་བོ་བྱས་བཞག་ད་མདོ་ཟླ་བ་གཅིག་ཙམ་རྗེས་ལ་ཨ་ནི་སྐྲ་བག་འོག་འཁྱིལ་བ། དེ་ཆ་དེ་གཅིག་བག་ཆ་ཟིན་དང་མི་ཤི་སྐྱིད་རེད། སྐྱིད་རེད་བག་ཆ་ཟིན་ད་ག་ཙམ་ཞིག་བག་དུས་དུས། ད་ག་ཙམ་ཞིག་ད་ག་ཙམ་ཞིག་ཨོ་ད་ག་ཙམ་ཞིག་ད་ག་ཙམ་ཞིག་བག་ད་ཡང་སྐྱིད་ཤག་སྐྲ་སྐྱེ་ཡག་མགྱོགས་པོ་ཞིག་འདུག་ཁོང་ཚོ་ང་། གཟུགས་པོ་ཡག་པོ་ཨོ་ཙམ་མེད་འགྲོ་སེམས་ཀྱི་ག་རེ་ཟེར་ན་ཁོང་ཚོས་ཟེར་ན་སེན་མོ་སྐྱེ་ཡག་མགྱོགས་པོ་དང་སྐྲ་སྐྱེ་ཡག་མགྱོགས་པོ་ཡིན་ན་གཟུགས་པོ་ཡག་པོ་ཟེར་ཤོག་ཟེར། ཨ་ང་སེན་མོ་ནས་སྐྱེ་ཡག་མགྱོགས་པོ་བྱས་ན་འོ་རེད། དེ་བཟོས་རྗེས་星期几ལས་星期2ལས་འགྲོ་མི་འདུག་ད། 戴一下应该还可以。 原来如此ཟེར། 昨天哎啊ལ་ནི། སེམས་པ་སྐྱིད་པོ་ཡོད་ན་སེམས་ནས་སྐྱེ་ཡག་མགྱོགས་པོ་རེད་ཟེར། དངོས་གནས་ཨ་ནི་ད་བས་སྐྱིད་སྐྱིད་པ་དེ་མི་འགྲོ་སོང་དོ་ཨ་ས་ཞེ། 代谢དང་འབྲེལ་བ་ཡོད་པ་འདྲ་ངས་འདུག་དུས་ཁོང་ཚོས་ཟེར་ན་代谢ཡག་པོ་ཡོད་ན་སེམས་ལས་མགྱོགས་པོ་སྐྱེ་སྐྲ་ལས་མགྱོགས་པོ་སྐྱེ་བྱེད་རེད་ཟེར། 谢谢灯牌ཟེར། རེད་ཤག་རེད་ཤག་谢谢灯牌。ཝ་ཁྱོད་ཚོ་དངོས་གནས་མཁས་པོ་འདུག་འདྲེ་ལ་灯牌ཟེར་འདྲེ། 灯牌ལ་འདི་བྱས་ན་ག་ཚིག་རེད། 灯牌སྤྲད་ན་ག་ཚིག་རེད་པས། 送出粉丝灯牌一个。灯牌ལ་དངུལ་རེ་འཇོག་རེད་ན་ག་རེ་ཅིག་རེད་པས། 人流量就会变高啊嘞，后期还给多了个粉。啊嘞，OK OK，listen listen listen。ཐུགས་རྗེ་གནང་ཐུགས་རྗེ་གནང་། ཨ་ད་ད་ད་ཡིན་ད་ཨ་ཁྱེད་རང་ཚོ་ལས་གཉིས་ང་ཚོ་ཁུག་ཐུགས་རྗེ་གནང་། ད་ད་ད་བུ་དོ་བསྡད་བསྡད་པ། ད་དོ་ལན་ད་འདྲ་རྒྱབ་རོགས་ཞིབ་ཅིག་བྱས་སོང་ཐུགས་རྗེ་གནང་། ཨ་ད་ཡིན་ད་ང་ཚོ་སང་ཉིན་ཟེར་ཤི་ན་སང་ཉིན་ཡིན་ད་ཡང་སང་ཉིན། སང་ཉིན་ཉི་མའི་ཁོངས་ལ་ཡང་མིན་ན་སང་ཉིན་དགོང་དག 我是两三个比较火的管理员。ཨ་འོ། བུ་རོགས་རེད་འདུག་ཨ་ནི་ར། 专业ཁོ་རང་རེད་འདུག་ཐུགས་རྗེ་གནང་ཐུགས་རྗེ་གནང་། བྱས་ཙང་མགྱོགས་ཤིང་གི། ཨ་ནི་ག་རེ་ང་星期六ལ་རྩེད་མོ་རྩེ་ག་འགྲོ་རེད་བསམ་བྱུང་། རོགས་པས་རྩེད་མོ་རྩེ་ག་འགྲོ་ས། ད་དུང་ཨོ་ཁྱེད་རང་ཚོ 海纳ཟེར་ཞིག་གོ་མྱོང་བས། 海纳། ང་星期六ལ 海纳ཁྲིད་མཁན་ཡིན། བྱས་ཙང་ཅི་བྱས་ན་星期六ལ་ཐད་གཏོང་བྱེད་ཐུབ་མ་རེད། བྱས་ཙང་སང་ཉིན་ཐད་གཏོང་ཅིག་བྱས་རེད་པ། ཁྱེད་རང་ཚོ 海纳 ཟེར་གོ་མྱོང་ཡོད་པས། རྒྱ་གར་བུ་མོ་འདྲ་ལག་པའི་ཁ་ཁྲ་ཁྲ་ཞིག་ཁྲིད་མེད་པས། འདི་སུ་དུས། འོ་འདི་ཁྲིད་མཁན་ཡིན། དེ་དུས་ཁྱེད་ཚོ་བསྟན་བ། ཐད་གཏོང་ཞིག་དུས་སྙིང་རྗེ་པོ་ཡོད་ཀྱི་རེད། ངས་པར་དང་འདྲ་ཁ་ཤས་ཤིག་བདམས་ཚར། ཨོ་སང་ཉིན་ཏག་ཏག་ཁྱོད་ཚོ་པར་དེ་ཞིག་བདམས་བཅུག་ག་རེ་ཟེར་ན་ལག་པ་ཆ་ཚང་ག་བྱུང་ན་ཡང་ཞེད་སྣང་ཚ་པོ་འགྲོ་མི་འགྲོ། ནག་རྐྱང་ཞིག་མི་འགྲོ། འདྲ་ག་ལ་ཏེས་ཏེས་ཏེས་བྱུང་ཡིན་འདུག་记得拍vlog ཨ་ས། ཡ་ཡ། ལེ་སེ་ལེ་སེ། ད་ཚོད་ཞིག་སྟེར་བ། ལས་ས་ཡོད་རིང་ངས་ལས་ང་ལས་ཚོད་ལྟ་བྱེད་ཀྱི་འདུག་རང་ཅིག་ཅི་ད་ས་ཉན་ལ་ཡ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 ་ངས་བྱས། ངས་བྱས་ཨོ་ལས་ས་ལ་འདུག་ངས་མཐོང་བུ་མོ་གཅིག་གིས་海纳ཁྲིད་ཀྱི་ཡོད་ད་ཁྱེད་རང་ཚོ་ཁྲིད་མཁན་ཡོད་ན་ང་འབྲེལ་བ་བྱས་ཨ་ས་ཞིག་བསྐུར་བཞག་དར་སྐད་ཅིག་གནང་ལ། ང་དེ་ངའི་གྲོགས་མོས་ས་བྱས་འོ་ས་ད་ཁྲིད་ཤེས་ཀྱི་ཡོད་ན་མེད་ན། ཁ་སང་གི་རྒྱ་མི་དེ་ཡང་ད་འདི་ཕ་གིར་ལངས་ཀྱང་ང་བལྟས་བསྡད་ས་ཙི་ང་ནང་ནས་ཚེ་རེ་བྱས་ཙི་གི། བུ་མོ་དེ་རྟག་པར་ཐད་གཏོང་བྱེད་ཀྱི་བསམ་པས་མོ་རང་ད་དུང་ང་ཚོའི་ཨིན་ཇི་ཚོགས་པའི་ནང་འདུག་དེ་རིང་ད་ཨིན་ཇི་ལ་རྒྱུགས་བརྒྱབ་བསྡད་སོང་། 好看། སྙིང་རྗེ་པོའི་ནང་ང་ནང་ནས་ཐད་གཏོང་སྐོར་མ་བྱས་ཏེ་ཐད་ཀར་དུ་ཉན་ཡིན་ས་འོ་རེད་པ། ད་མི་ཤི་འདི་པར་ལ་འགྲོ་བ་འདུག་པར་དང་འགྲོ་བ་ཁ་ཤས་ཤིག་འདུག་ཁ་ཤས་དུ་བེད་ནག་རྒྱ་མར་འདུག་ཁ་ཤས་ཡང་སེ་ལེ་ཏེས་ཏེས་འདུག་སང་ཉིན་ཉིན་ལ་ཁྱེད་རང་ཚོ་ང་པར་ཞིག་བཏང་རོགས་བྱས། ཨ་ནི་ང་ཚོ་མཉམ་ཨ་ནི་ན་ང་དེ་བྲི་ག་འགྲོ་ངེས་ཡིན། འོ་ཞང་འདི་ད་བལ་ཡུལ་ལ་ཕྱིན་པ་ཁག་པོ་འདུག་ས། ཁག་པོ་མི་འདུག་ཙི། བལ་ཡུལ་ལ་ཕྱིན་པ་ད་ལས་སླ་པོ་སླ་པོ་རེད། སྐུ་ཞིག་ཤོག་ད་ཟེར། ཁོང་ཚོའི་རྒྱལ་ཁབ་སྐྱོ་པོ་རེད་པ། རང་ཕ་གིར་ཕྱིན་ན་ཁོང་ཚོའི་དཔལ་འབྱོར་ལ་ཕན་ཐོགས་ཡོད་རེད་པ། སྐུ་ཞིག་ཤོག་ད་ཟེར། རྒྱལ་ཁབ་ཕྱུག་པོ་དེ་གས་དེ་ཚོ་ཁག་པོ་རེད། ཨ་རི་དང་འདྲ། བལ་ཡུལ་དང་ཐའེ་ཝན་དང་དེ་ཚོ་ད་ཐབས་བདེ་པོ་བདེ་པོ་རེད་དངོས་གནས། 部分部分好看吧，好三万吧。ད་ང་ཧ་ད་པར་ཆོག་ཏུ་ཡོད། ཨ་ནི་ཁྱེད་རང་ཚོ་ཞིག་འདི་བྱས། སང་ཉིན་ཁྱེད་རང་ཚོ་ང་ཞིག་བཏང་རོགས་བྱས། དོན་དག་འདི་འདུག་ཚོས་གཞི་འོ་དམར་པོ་བྱེད་མགྱོགས་ད། འདི་ནས་ཁ་ཧྥེ་ཚོ་བྱེད་མགྱོགས་ད་འདྲ་འདུག་ད་ངའི་གྲོགས་མོས་དམར་པོ་འདི་དང་ཉོས་ཡོད་ཀྱི་མ་རེད། དམར་པོ་འདི་ལས་ཧའི་ན་ཡིན་ན་འདྲ་ཡིན་ན། དམར་པོ་འདི་ཉོ་ཡ་ཡོད་ན་མེད་ན། 我们明天再看吧。རྒྱ་གར་ས་རྒྱ་གར་བོད་ལ་ཁག་པོ་ཨོ་ཚིག་